རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཀྱི་ལེ་ཚན་ལ་གསན་གཟིགས་གནང་མཁན་རྣམ་པ་ཁྱེད་རྣམ་པ་བདེ་མོ། ང་དྲ་སྣང་གི་བོད་ཀྱི་ལེ་ཚན་མདོ་འཛིན་པ་ཚེ་རིང་སྐྱིད་ཡིན། ལུགས་རྙིང་གི་ལོ་གསར་རམ་སོ་ནམ་པ་གི་ལོ་གསར་སྲུང་བརྩི་བྱེད་མཁན་གྱི་བོད་རིགས་སྤུན་ཟླ་ཚོར་ལོ་གསར་བཟང་། ལོ་གསར་བ་འདིའི་ནང་དུ་ཁྱེད་རྣམ་པ་བྱ་བ་ལམ་འགྲོ་དང་སྐུ་གཟུགས་བདེ་ཐང་ཡོང་བའི་སྨོན་འདུན་ཞུ་རྒྱུ་ཡིན། དེ་ནས་དེ་རིང་དྲ་སྣང་གི་བོད་ཀྱི་ལེ་ཚན་གྱི་ནང་དུ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཁ་ཆེ་རྒྱལ་ཁབ་ཁག་གི་སྐྱབས་བཅོལ་བ་བཀག་སྡོམ་གྱི་སྲིད་ཇུས་སྤེལ་བའི་རྗེས་སུ་རྒྱལ་སྤྱིའི་དྲ་ལམ་ཁག་ཏུ་སྐྱབས་བཅོལ་བ་གི་ཁྲོད་དུ་མི་སྣ་རླབས་ཆེན་བྱུང་ཡོད་པ་གི་དཔེར་བརྗོད་སྤེལ་མཁན་དང་། ཡང་འཛམ་གླིང་ཁ་ལོ་བསྒྱུར་ཐུབ་མཁན་གྱི་སྐྱབས་བཅོལ་བ་གི་སྐྱེས་ཆེན་ཞེས་དྲ་ལམ་དུ་རྩོམ་ཡིག་འགྲེམས་སྤེལ་བྱས་པ་མ་ཟད། བགྲོ་གླེང་ཡིན་ན་ཡང་མང་པོ་བྱུང་གི་འདུག། བརྡ་འཕྲིན་དུས་རབས་ཀྱི་ཁྲོད་དུ་ཀུ་ཤུ་རྟགས་ཅན་གྱི་འཕྲུལ་རིག་ལག་རྩལ་ཐད་བྱས་རྗེས་རླབས་ཆེན་བཞག་ཡོད་པའི་སི་ཊིབ་ཇོབ་སི་དང་། འཛམ་གླིང་མི་མང་གིས་ཡིད་ཆེས་དང་བཀུར་བསྟི་བྱེད་སའི་བོད་ཀྱི་ཏཱ་ལའི་བླ་མ། ནཱ་ཛི་དམར་གསོད་ཆེན་མོ་གི་སྐབས་སུ་འཚར་ལོངས་བྱུང་བའི་ཇིའུ་མི་རིགས་ཀྱི་ཚན་རིག་པ་སྐད་གྲགས་ཅན་ཨལ་བར་ཊི་ཨའིན་སི་ཊན། སི་རི་ཡ་གི་ཇིའུ་མི་རིགས་ཡིན་རྒྱུ་གི་ཨ་ཧྥེ་རི་ཀའི་གླུ་གཞས་སྒྱུ་རྩལ་བ་བོབ་མར་ལི་སོགས་གཙོ་བྱེད་རྒྱུ་གི་ལོ་རྒྱུས་དང་དམག་འཁྲུག་གི་གོད་ཆག་བར་འཛམ་གླིང་ས་གནས་གཞན་དུ་སྐྱབས་བཅོལ་ལ་ཕེབས་པའི་ཁྲོད་དུ་འཛམ་གླིང་མི་མང་གིས་དྲན་པར་འོས་པའི་སྐྱེས་ཆེན་མང་པོ་བྱུང་བ་གི་ལོ་རྒྱུས་གསལ་སྟོན་བྱས་འདུག། དེ་ནས་རྣམ་པ་ཚོས་འདྲ་པར་འདི་མཐོང་བ་དང་མཉམ་དུ། ལོ་སྔོན་མ་བོད་ཡུལ་གྱི་དགེ་རྒན་ཞིག་གིས་ནག་པང་ཁུར་ཞིང་སློབ་ཕྲུག་ཁྲིད་དེ་ཉི་མ་དྲོ་ས་གི་རི་ཁུག་ཞིག་ཏུ་སློབ་ཁྲིད་བྱེད་དུ་འགྲོ་བཞིན་པ་གི་གནས་ཚུལ་གྱིས་དྲ་ལམ་གྱི་མི་མང་པོ་ལ་སེམས་འགུལ་ཐེབས་སུ་བཅུག་ཡོད་པ་དེ་དྲན་སྲིད་པ་རེད། ད་ལོ་ཡིན་ན་ཡང་དགེ་རྒན་འདི་གིས་སྔར་བཞིན་དགུན་ཁ་གི་གུང་སེང་དང་སྟབས་བསྟུན་ནས་བོད་རིགས་སློབ་མ་ཚོ་ལ་བོད་ཡིག་གི་ཟབ་སྦྱོང་འཛིན་གྲྭ་འཚོགས་བཞིན་པ་དྲ་ལམ་དུ་མཐོང་རྒྱུ་འདུག། ད་ལོ་ཡང་དགེ་རྒན་དགེ་ཆེ་ལགས་ཀྱིས་ས་གནས་འདི་སློབ་ཁང་བྱས་ཡོད། རང་བྱུང་ཁམས་དང་གནམ་གཤིས་ལ་བཀའ་དྲིན་ཆེ་ཞེས་བྲིས་ཏེ། མུ་མཐུད་ནས་རིན་པ་མེད་པར་དང་བླངས་ཀྱི་ཐོག་ནས་སློབ་མ་ཚོར་ཟབ་སྦྱོང་གི་སློབ་ཁྲིད་བྱེད་བཞིན་འདུག། དྲ་ལམ་དུ་བོད་མི་ཚོས་དགེ་རྒན་དགེ་ཆེ་ལྟ་བུའི་བོད་མི་ན་གཞོན་མང་པོས་བོད་ཀྱི་ཡུལ་ལུང་གང་ས་ལ་ཁུ་སིམ་སིམ་ངང་སློབ་གསོ་གི་དོན་དུ་རང་ནུས་ཅི་ལྕོགས་གནང་བཞིན་པ་ནི་བརྩི་བཀུར་བྱ་དགོས་པ་ཞིག་རེད་ཅེས་བཤད་མཁན་འདུག། བོད་ཀྱི་ཤེས་ཡོན་པ་ཚོས་སོ་སོའི་ས་གནས་སུ་སློབ་མ་ཚོ་ལ་ཟབ་སྦྱོང་འཛིན་གྲྭ་འཛུགས་པ་དང་། མང་ཚོགས་ཀྱི་ཡིག་རྨོངས་སེལ་བ་དང་བླངས་ཀྱི་ཐོག་ནས་ཕྱག་ལས་གནང་བཞིན་པ་མང་པོ་མཐོང་རྒྱུ་ཡོད་པ་གི་ཁྲོད་དུ། རི་མོའི་འཕྲིན་ལས་ཞེས་པ་གི་བོད་ཀྱི་ན་གཞོན་སློབ་ཆེན་སློབ་མ་ཞིག་གིས་གུང་སེང་གི་སྐབས་སུ་རང་གི་གྲོང་པ་གི་ནང་གི་རོང་འབྲོག་མང་ཚོགས་ལ་ཡིག་རྨོངས་སེལ་བའི་ཆེད་དུ་འཛིན་གྲྭ་ཚོགས་ཡོད་རྒྱུ་གི་གོ་རིམ་ཧྲིལ་བོ་དེ་ཟིན་ཐོ་བཀོད་ཡོད་པ་མཐོང་རྒྱུ་འདུག། རི་མོའི་འཕྲིན་ལས་ཀྱིས་གུང་སེང་གི་སྟབས་དང་བསྟུན་ནས་མང་ཚོགས་རྣམས་ལ་ཡི་གེ་སློབ་རྒྱུ་གི་གསལ་བསྒྲགས་བྱས་པའི་རྗེས། མང་ཚོགས་ཚོ་ཡང་འཛུལ་ཞུགས་བྱས་ཚུལ་དང་། དེ་ནས་ཁོ་ཚོས་ལུག་ར་ཞིག་སློབ་ཁང་ལ་བྱས་ཏེ་མཚན་མོའི་སྐབས་སུ་འཛིན་གྲྭ་འཚོགས་པ། གློག་མེད་པའི་ཉི་གློག་བེད་སྤྱོད་བྱས་པ། ཟླ་གཅིག་མ་ཟིན་ཙམ་ལ་སློབ་ཁྲིད་བྱས་པས། ད་ལྟ་མང་ཚོགས་ཀྱི་ཁྲོད་དུ་གསལ་བཤད་30བྱེད་མཁན་དང་རང་གི་མིང་འབྲི་ཤེས་མཁན། ཀློག་འདོན་སྟབས་བདེ་རེ་བྱ་ཐུབ་པ་བཅས་བཀོད་འདུག། གོང་ནས་བོད་མི་ཚོས་རང་བྱུང་ཁམས་དང་ལུག་ར་སོགས་སློབ་ཁང་བྱས་པ། ཆ་རྐྱེན་ཡག་པོ་མེད་པ་དང་ལས་ཀ་གི་བྲེལ་བ་ག་ཚོད་ཡོད་ན་ཡང་། དགེ་རྒན་དང་སློབ་མ་མང་ཚོགས་སུ་ཡིན་ན་ཡང་། ཐ་ན་གུང་སེང་ཚུན་ཆད་བེད་སྤྱོད་ཀྱིས་མི་རིགས་སློབ་གསོ་གི་དོན་དུ་རང་ལ་དཔག་པ་གི་ནུས་པ་འདོན་བཞིན་པ་མཐོང་ན། བོད་ཡིག་སྦྱོང་བ་གི་ཆ་རྐྱེན་མི་འདུག། གོ་སྐབས་མི་འདུག་ཞེས་པ་གི་ངན་ཁག་འདྲི་སྲོལ་དེ་ཚོར་ཡང་ཡ་ལན་ཡག་པོ་ཞིག་སྤྲད་ཡོད་པ་བརྗོད་མཁན་ཡང་འདུག། དེ་ནས་ཉེ་བའི་ཆར་དྲ་ལམ་ཁག་ཏུ་ས་མཐོའི་བོད་ཀྱི་ཨ་ཕ་ཞིག་གི་སེམས་གཏམ་ཟེར་བ་གི་རྩོམ་ཡིག་ཅིག་ཡོད་པ་དེ། བོད་ཕྱི་ནང་གི་བོད་ཡིག་དྲ་ལམ་ཁག་ཏུ་འགྲེམས་སྤེལ་ཧ་ཅང་མང་པོ་བྱས་སོང་ལ། བོད་མི་ཚོས་དེར་དཔྱད་བརྗོད་ཡིན་ན་ཡང་མང་པོ་བྲིས་སོང་། ཕྱི་རྒྱལ་དུ་གནས་སྡོད་བྱེད་ཅིང་ཕྱི་རྒྱལ་གྱི་བཟའ་ཟླ་ཡིན་མཁན་གྱི་བོད་ཀྱི་སྐྱེས་པ་ཞིག་གིས། གཡག་སྒོ་རྩོམ་སྒྲིག་ཁང་ལ་རང་གི་བྱིས་པ་ལ་བོད་སྐད་དང་བོད་ཡིག་བསླབ་པའི་ཐབས་ལམ་དང་གོ་རིམ་ཆ་ཚང་འགྲེལ་བཤད་བྱས་ཡོད་པ་དེ་ཡིག་ཐོག་ལ་ཕབ་འདུག་ཅིང་། རྩོམ་ཡིག་དེ་བོད་ནང་གི་བཙན་པོའི་དྲ་བ་དང་ཁ་བརྡ་དྲ་ཚིགས་སོགས་སུ་བཀོད་འདུག། དེ་ནས་ངོ་དེབ་བམ་ཕེ་སི་བུག། ཡུ་ཊུབ་དྲ་བརྙན་སོགས་སུ་ཁ་པར་དང་གློག་ཀླད་ཀྱི་ཤེས་བྱ་མང་པོ་བོད་སྐད་ཀྱི་ནང་ངོ་སྤྲོད་བྱས་ཏེ་བརྙན་བཟོས་པ་ཞིག་ཡང་ཡང་མཐོང་རྒྱུ་འདུག། ཐོག་མ་ང་ཚོས་བརྙན་པར་འདི་ཚོར་མཉམ་དུ་ལྟ། ངོ་དེབ་ཀྱི་ནང་དུ་Tibet's Monk ཞེས་པ་ཞིག་གིས་ཤོག་ངོས་སུ་ཁ་པར་གྱི་ནང་དུ་སྐད་འཕྲིན་གཉིས་ཕབ་ལེན་བྱེད་སྟངས་དང་། Android ཁ་པར་གྱི་ནང་དུ་PDF གི་ཡིག་ཆ་བཟོ་སྟངས། ཁ་པར་གྱི་ངོས་དེ་གློག་ཀླད་ཀྱི་ནང་དུ་འཆར་ཐབས་ལ་སོགས་པ་གི་ཁ་པར་དང་གློག་ཀླད་ཀྱི་ཤེས་བྱ་མང་པོ་ཅིག་བོད་སྐད་ཀྱི་ནང་དུ་བརྙན་དང་བཅས་ཁ་པར་དང་གློག་ཀླད་ཀྱི་ཤེས་བྱ་མང་པོ་འགྲེལ་བརྗོད་ཁ་གསལ་བྱས་པ་མཐོང་རྒྱུ་འདུག། ཁོང་གི་ངོ་དེབ་ཤོག་ངོས་དང་ཡུ་ཊུབ་དྲ་བརྙན་གྱི་ཁ་བྱང་ལ་ཁ་པར་གློག་ཀླད་ཤེས་བྱ་ཞེས་བྲིས་འདུག། དེ་ནས་དེ་ནང་ལ་WeChat Voice ལ་ཡིན་ན་དེ་བརྒྱབ་ན་འགྲིག་གི་རེད། དེ་བརྒྱབ་ནས་གཉིས་པ་ཞིག། ངས་ངོ་དེབ་བརྒྱུད་དེ་བརྙན་བཟོ་མཁན་དེ་ལ་འབྲེལ་བ་བྱས་པའི་སྐབས་སུ། ཁོང་གི་མཚན་དངོས་ལ་ཚེ་རིང་ཆོས་རྒྱལ་ཟེར་བ་དང་། ད་ལྟ་རྒྱ་གར་ལྷོ་ཕྱོགས་དགའ་ལྡན་ཤར་རྩེ་རུ་སློབ་གཉེར་གནང་བཞིན་ཡོད་ཅེས་ངོ་སྤྲོད་གནང་སོང་། ཁོང་གིས་ཁ་པར་དང་གློག་ཀླད་ཤེས་བྱ་གི་སྐོར་ནས་འདི་འདྲའི་ངོ་སྤྲོད་ཀྱི་བརྙན་པར་བཟོ་སྟངས་ཀྱི་སྐོར་ལ་དྲ་སྣང་གི་བོད་ལ་འདི་འདྲ་ཅིག་ངོ་སྤྲོད་གནང་སོང་། ད་ང་འདྲ་པོ་ཅིག་ན་ང་ནམ་རྒྱུན་ཡོད་དེ་ནས་པར་བཟོ་ཡ་འདྲ་པོ་དེ་འདྲ་དང་། དེ་ནས་ལྟད་མོ་བཟོ་ཡ་འདྲ་པོ་དེ་འདྲ་དགའ་པོ་ཡོད་མཁན་ཅིག་ཡིན། བྱས་ཙང་དེ་སྐོར་གྱི་དེ་ནས་ངས་ལྟད་མོ་མང་པོ་ཅིག་ད་ཡུ་ཊུབ་ཐོག་ལ་མང་པོ་བལྟ་ཡིན། དེ་ནས་དེ་ལྟ་བྱས་དེ་ནས་ད་སོ་སོ་ལྟད་མོ་བཟོ་ཡ་འདྲ་པོ་དེ་འདྲ་སྦྱང་ཡ་ཆེད་དུ་དེ་ནས་ཁ་པར་དང་དེ་ནས་གློག་ཀླད་ཅིག་དེ་འདྲ་འཆར་ངོས་དེ་དེ་ནས་བརྙན་ཕབ་བྱས། དེ་ནས་དེ་ག་ལས་ད་ཡ་ཅིག་ལྟད་མོ་འདྲ་ཡ་ཡ་འགྲིག་མ་འགྲིག་རེ་བྱས། དེ་ནས་དེ་ཚོ་ཡུ་ཊུབ་ཐོག་ལ་བཞག་དེ་ནས་ངོ་དེབ་ཐོག་ལ་ཕར་བརྒྱུད་སྐུར་འདྲ་བོ་བྱེད་འོང་དུས། དེ་ནས་ངོ་དེབ་གྲོགས་པོ་ཁ་ཤས་ཅིག་དེ་ནས་ཕན་ཐོགས་ཆེན་པོ་འདྲ་བྱུང་སོང་ལབ་ནས་ཁ་ཤས་སྒེར་ལ་མེ་སེ་ཇི་བཏང་སོང་། ནས་ཁ་ཤས་ཀྱིས་དེ་མཆན་འདྲ་དེ་འདྲ་བཀོད་ཀྱི་འདུག་བྱས་ཙང་དེ་ནས་ངས་དེ་ནས་མུ་མཐུད་ནས་དེ་ནས་ཅིག་སྦྱང་ཡིག་ད་སྦྱང་ཡོད་སྦྱང་ཡོད་ད་དེ་ནས་ཆ་ལེ། དེ་ནས་བརྙན་ཐུང་འདྲ་དེ་འདྲ་བཟོས་ནས་དེ་ངས་ཡུ་ཊུབ་ཐོག་ལ་དེ་ནས་བཞག་དེ་ནས་ལུགས་རྙིང་གི་ལོ་སར་འདི་ནི་སྤྱིར་ཨེ་ཤ་ཡའི་གླིང་གི་ས་ཁུལ་མང་པོ་ལ་སྲུང་བརྩི་བྱེད་སྲོལ་ཡོད་ལ། བོད་ཀྱི་ས་ཁུལ་ཁག་ཅིག་ཏུ་ཡིན་ན་ཡང་ལུགས་རྙིང་གི་ལོ་སར་འདི་སྲུང་བརྩི་བྱེད་སྲོལ་ཡོད་པ་ལྟར། ད་ལྟ་བོད་མི་མི་ཉུང་བ་ཅིག་གིས་ལོ་སར་ལ་རོལ་བཞིན་པ་གི་སྐབས་ཡིན། བོད་ཀྱི་ས་ཁུལ་ཁག་ཁ་ཤས་ནས་ལོ་སར་འདི་སྲུང་བརྩི་བྱས་པ་ལ་དྲ་ལམ་དུ་རྒྱའི་ལོ་སར་རེད་ཅེས་ངོ་རྒོལ་བྱེད་མཁན་ཡོད་ལ། ཡང་དེ་ནི་རྒྱ་ཁོ་ན་མ་ཡིན་པ་གི་རྒྱུ་མཚན་གྱིས་རྒྱབ་སྐྱོར་བྱེད་མཁན་ཡིན་ན་ཡང་འདུག་ཡིན་ན་ཡང་ཐེངས་འདིར་དྲ་ལམ་དུ་ཧ་ལས་པ་གི་དོན་རྐྱེན་ཅིག་བྱུང་བ་ནི། དྲ་རྒྱའི་བརྒྱུད་ལམ་གྱི་མི་མང་པོ་ཅིག་གིས་གོང་ས་མཆོག་གི་བཀའ་གསུང་རྫུན་མ་བཟོ་བཞིན་པ་འདི་རེད་འདུག་ཉེ་ཆར་དྲ་ལམ་དུ་བོད་མི་ཁ་ཤས་ཀྱིས་བོད་མི་ཚོས་ལུགས་རྙིང་ལོ་སར་སྲུང་བརྩི་བྱས་པ་ནི་མ་རུང་བ་ཡིན་ཚུལ་དང་། བོད་ཀྱི་ལོ་སར་གཅིག་བྱ་དགོས་པ་རེད་ཅེས་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་གསུངས་ཡོད་པ་རེད་ལ་སོགས་པ་གི་བཀའ་གསུང་རྫུན་མ་བསྒྲིགས་ཏེ་དྲ་ལམ་དུ་བཀྲམ་པས། བོད་ནང་གི་མང་ཚོགས་མང་པོ་ཅིག་ཅི་བྱ་གཏོལ་མེད་དུ་གྱུར་ཡོད་པ་གོ་རྒྱུ་འདུག་པོད་ཕྲན་དང་སྐད་འཕྲིན་སོགས་སུ་དེ་ལྟ་བུའི་གསུང་རྫུན་མ་འགྲེམས་སྤེལ་བྱས་ཏེ། ལུགས་རྙིང་ལོ་སར་སྲུང་བརྩི་བྱེད་མཁན་ཚོར་ངོ་རྒོལ་བྱེད་བཞིན་པ་མཐོང་རྒྱུ་འདུག་ཐ་ན་རྒྱལ་བའི་བཀའ་ཡང་རྫུན་མ་བཟོ་བཞིན་པ་སོགས་ནི་དྲ་ལམ་གྱི་བོད་མིའི་ཀུན་སྤྱོད་ཅི་འདྲ་ཞིག་ཏུ་སླེབས་པ་ཚོར་ཐུབ་ཀྱི་ཡོད་པའི་མཚོན་རྟགས་ཤིག་ཡིན་ཚུལ་ཡང་བཤད་མཁན་འདུག་དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་ལུགས་རྙིང་ལོ་སར་སྲུང་བརྩི་བྱེད་མཁན་གྱི་ས་ཁུལ་ཞིག་གིས་རིག་རྩལ་འཁྲབ་སྟོན་བྱེད་བཞིན་པ་གི་ནང་དུ་སྐད་འཕྲིན་གྱི་ཉེས་དམིགས་གླེང་བ་གི་གཏམ་བརྗོད་དེར་མཉམ་དུ་ལྟ། སྐད་འཕྲིན་གི་སྒང་ན་གོ་མི་གོ་དྲུག་གསུམ་18་བཤད་གོ་གི་ཡ་རྒྱལ་བོ་ལགས། རྒྱལ་བོ་ལགས་ངོ་མ་རེད་ཡ། སྐད་འཕྲིན་ཚོད་ལྟ་ནི་ད་བོད་པ་ལ་ལ་ཟིག་བྱུང་ཆི་ཟིག་དགོས་ཤེས་མེད་གི་ཡ། ཨ་མ་བཟའ་འཐོར་ལ་འགྱོ་ནི་བུ་ཕྲུག་སྡོམ་ནི་འགྱོ་ནི་མང་ཟིག་བྱུང་གོ་གི་ཡ་རྒྱལ་བོ་ལགས། རྒྱལ་བོ་ལགས། དེང་སང་བོད་པ་ལ་ལས་སྐད་འཕྲིན་རྩེ་བཏང་ན་ཉིན་མཚན་གི་དཀར་ནག་ར་ཤེས་གི་མེད་གི། ཨ་ཁུ་ཤ་བའི་སྐད་འཕྲིན་རྩེ་བཏང་ན་ཁྱེད་ར་འདོན་ཁ་མི་ཉན་གི། སློབ་མ་ཤ་བའི་སྐད་འཕྲིན་རྩེ་བཏང་ན་སློབ་ཁྲིད་ར་ཉན་ཁ་མི་ཉན་གི། དགེ་རྒན་ཤ་བའི་སྐད་འཕྲིན་རྩེ་བཏང་ན་སློབ་ཁྲིད་ར་ཡ་ཁ་མི་ཉན་གི། རྒྱལ་བོ་ལགས་དོན་དག་ག་ཚོད་ངོ་མ་ཚབས་ཆེན་རེད་ཡ། ངོ་མ་རེད་ཡ་རྒྱལ་བོ་ལགས། ཨ་ཡེ་ཤེས་སྐད་འཕྲིན་རྩེ་བཏང་ན་ཁྱིམ་ཆགས་ཡེ་ཅ་ར་ཁུ་ཁ་མི་ཉན་གི། ལུག་རྫི་ཤེས་སྐད་འཕྲིན་རྩེ་བཏང་ན་ལུག་དབང་གི་ཁ་ན་རྒྱབ་ཐུབ་གི་རྒྱལ་བོ་ལགས། རྒྱལ་བོ་ལགས་ས་རུ་སྐྱ་སྟོང་ཞིག་སྐད་འཕྲིན་རྩེ་བཏང་ན། བུ་མོ་ཞིག་རྩེ་སྐྱ་དགོས་གི་ཡ། མཛེས་མ་ཞིག་སྐད་འཕྲིན་རྩེ་བཏང་ན་རྒད་པོ་ཞིག་ཤ་ར་རྒྱང་དགོས་གི་ཡ། རྒྱལ་བོ་ལགས་དོན་དག་ག་ཚོད་ངོ་མ་ཚབས་ཆེན་རེད་ཡ་རྒྱལ་བོ་ལགས། རྒྱལ་བོ་ལགས་ད་སྐབས་དཔོན་པོ་ལ་ལས་སྐད་འཕྲིན་རྩེ་བཏང་ན་མང་ཚོགས་ལ་ཁ་ཡ་མི་ཡ་གི། སྨན་པ་ལ་ལས་སྐད་འཕྲིན་རྩེ་བཏང་ན་ཡང་ནད་པ་ལ་སྨན་བཅོས་མི་ཡ་གི། དོན་དག་ག་ཚོད་ངོ་མ་ཚབས་ཆེན་རེད་ཡ་རྒྱལ་བོ་ལགས། ཡ། རྗེ་བློན་རྣམ་པ། ཁྱེད་ཚོས་བཤད་ནོ་སེམས་ལ་བཟུང་དང་། མིག་སྔར་ཐག་གི་གཅོད་དགོས་ནི་ཟིག་དོན་དག་ཆི་ཟིག་ཡོད་གི། རྒྱལ་བོ་ལགས་ད་རུང་སངས་རྒྱས་ཆོས་ལུགས་དགག་པ་ར་རྒྱག་ནི་ཡོད་གི་ཡ། བྱ་འདི་དོན་དག་དུ་མོ་ར་ཡོད་ནི་རེད། ཡ་ཡ་ཅི་ཏུ་ཏུ་ཀོ། ནམ་མཁའ་དབྱུག་ཕྲུག་གི་རྒྱ་ཐམ་པ་གཅོད་ལ་འབའ་འཛར་ས་ཏོ་ཤི་བ་ཟིག་འདོན་གི་ཞིག། ཡང་རིག་རྩལ་འཁྲབ་སྟོན་བྱེད་ས་གི་རྒྱབ་ལྗོངས་ཀྱི་གར་སྟེགས་སྟེང་དུ་རྒྱ་ཡིག་ཞིག་ཀྱང་མཐོང་རྒྱུ་མི་འདུག་དེ་ནས་བོད་མི་ཚོ་སྐད་འཕྲིན་གྱི་ནང་དུ་མགོ་བོ་འཁོར་རྒྱུ་མང་དྲགས་པ་གི་ཀུན་སྤྱོད་ཉམས་རྒུད་དུ་འགྲོ་བཞིན་པ་དེ། འབངས་མི་སེར་གྱིས་རྒྱལ་པོ་ལ་སྙན་སེང་ཞུ་བ་གི་རྣམ་པ་གི་ཐོག་ནས་གཏམ་བརྗོད་འདི་འཁྲབ་པ་རེད་འདུག་དེ་ནས་ལུགས་རྙིང་ལོ་སར་སྲུང་བརྩི་བྱེད་མཁན་གྱི་བོད་རིགས་སྤུན་ཟླ་ཚང་མ་ལ་བསྐྱར་དུ་ལོ་སར་བཟང་ཞུ་རྒྱུ་ཡིན། ཐེངས་འདིར་དྲ་སྣང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ཡིན་ན་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་ལ། དྲ་སྣང་གི་བོད་ནི་བོད་དང་འབྲེལ་བ་གི་དྲ་ལམ་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཞིག་ཡིན་པས། དྲ་སྣང་གི་བོད་ཀྱི་སྤྱི་ཚོགས་ལ་གཟིགས་རྒྱུ་མ་བརྗེད་པ་གནང་རོགས། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།